གཉིས་པ་སྒྲུབ་བྱེད་དགག་པ་ལ། ད་དུས་ཀྱི་སྒྲུབ་བྱེད་དགག་གི་ཡོད། དུས་ཡོད་པའི་སྒྲུབ་བྱེད་དེ། ད་འདི་དུས་རྟག་པ་ཁས་ལེན་མཁན་དེ་ཚོ་གི་དུས་ཡོད་པའི་སྒྲུབ་བྱེད་གཉིས་ཤིག་ཡོད་རེད། དེ་ནས་དངོས་པོ་དང་དྲན་པ་གཉིས་ཤིག་ཡོད་རེད། བྱས་ཙང་ཁོ་ཚོ་ཟེར་དུས་དུས་ཡོད་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་དངོས་པོ་ཡོད་རེད་ཟེར་བ། ཨ་ནི་དུས་ཡོད་རེད། ག་རེ་ཟེར་ན་དུས་འདས་པ་དྲན་རྒྱུ་འདུག་ཨ་ཟེར་བ་རེད། དེ་འདྲའི་ལབ་དུས་གཉིས་ཡོད་རེད། བྱས་ཙང་སྒྲུབ་བྱེད་དགག་པ་ལ་དངོས་པོའི་སྒྲུབ་བྱེད་དགག་དྲན་པའི་སྒྲུབ་བྱེད་དགག་པ་གཉིས་ཡོད་པ་ནས་དང་པོ་དངོས་པོའི་སྒྲུབ་བྱེད་དགག་གི་ཡོད་རེད། ད་བྱེད་དུས་ཁོ་ཚོ་ཟེར་དུས་དུས་ཏན་ཏན་ཁོ་རང་ཡོད་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་དངོས་པོ་ཡོད་རེད་ཟེར་བ་རེད། བྱས་ཙང་དངོས་པོ་དེ་དུས་བདེན་པར་གྲུབ་པ་ཡོད་པའི་སྒྲུབ་བྱེད་ལ་འཁྱེར་བ་རེད། ཁོ་ཚོ་ཟེར་དུས་དུས་ཏན་ཏན་ཁོ་རང་ཡོད་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་དངོས་པོ་གཅིག་ཡོད་ཟེར་བ་རེད། ད་དེ་བཀག་གི་ཡོད་རེད། བྱས་ཙང་དེ་ཕར་བཀག་དུས་ད་དུས་ཀྱི་རྒྱུ་དངོས་པོ་གཅིག་དངོས་པོ་བདེན་པར་གྲུབ་པ་གཅིག་ངོ་མ་ཡོད་ན། ཨ་ནི་དུས་ཡོད་ཆོག་གི་རེད་དེ། ཞིབ་ཆ་བྱས་ནས་རྩད་གཅོད་བཏང་དུས་དུས་ཀྱི་རྒྱུ་དངོས་པོར་གྲུབ་པ་གཅིག་བདེན་པར་གྲུབ་པ་གཅིག་ཡོད་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། ཨ་ནི་དངོས་པོ་ཡོད་ན་དངོས་པོ་གནས་པ་ཡོད་དགོས་རེད། ད་སྐྱེ་འཇིག་གནས་གསུམ་གྱི་གནས་པ་དེ་རེད། གནས་པ་ཟེར་ན་མ་འཇིག་པར་གནས་པ་དེ། ད་དངོས་པོ་ཡོད་ན་དེ་ནི་མ་འཇིག་པར་གནས་པ་དེ་ཡོད་དགོས་ཀྱི་རེད། ཡིན་ན་ཡང་ཞིབ་དཔྱད་བྱེད་དུས་མ་འཇིག་པར་གནས་པ་ཟེར་མཁན་དེ་རྩ་ནས་ཡོང་ཐུབ་ཐབས་མེད་པ་ཡིན་དུས་ཨ་ནི་དངོས་པོ་ཡོང་ཐུབ་ཀྱི་ཡོད་མ་རེད། དངོས་པོ་ཡོང་མ་ཐུབ་པ་ཡིན་དུས་ཨ་ནི་དུས་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདི་ཤེས་དགོས་རེད། ཅེས་དང་པོ་དེ་ཁོ་རང་སྐད་ཆ་འཕྲོ་སྟངས་འདྲ་པོ་དེ་ཁོས་ཟེར་དུས། དུས་ཟེར་བ་ཅིག་ཏན་ཏན་ཁོ་རང་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། དུས་ཀྱི་རྒྱུ་དངོས་པོ་ཡོད་རེད་ཟེར་བ་ད་ཁོའི་དམ་བཅའ་རེད། ང་དེ་ང་རང་ཚོ་ཕར་ལབ་དུས། དེ་རེད། ཁྱེད་རང་ལབ་པ་ནང་བཞིན་གྱི་དུས་ཀྱི་རྒྱུ་དངོས་པོ་ཟེར་མཁན་ཅིག་གལ་སྲིད་ཡོད་ན། ཨ་ནི་ཁྱེད་རང་ལབ་པ་ནང་བཞིན་དུས་ཟེར་བ་ཡོད་ཆོག་ན་ཡང་། ཞིབ་དཔྱད་བྱས་ནས་རྩད་གཅོད་བཏང་དུས། དུས་ཀྱི་རྒྱུ་དངོས་པོ་དེ་རྙེད་ཀྱི་ཡོད་མ་རེད། མི་རྙེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དངོས་པོ་ཡོད་ན་མ་འཇིག་པར་གནས་དགོས་ཀྱི་ཡོད་རེད། ཡིན་ན་ཡང་རྩད་གཅོད་བཏང་དུས་དངོས་པོ་མ་འཇིག་པར་གནས་ཐུབ་ཀྱི་ཡོད་མ་རེད་ཟེར་བཤད་པ་རེད། ད་དངོས་པོ་མ་འཇིག་པར་གནས་ཐུབ་པ་ཅིག་མེད་ན་དངོས་པོ་ཡོང་ཐུབ་ཀྱི་ཡོད་མ་རེད། དངོས་པོ་མེད་ན་དངོས་པོའི་རྒྱུ་དེ་ནི་དངོས་པོ་གི་འབྲས་བུ་དུས་ཡོད་ཐུབ་ཀྱི་མ་རེད་ཟེར་བཤད་ཀྱི་རེད། དེ་བཤད་རྒྱུ་ཡིན་པ་ལ། གནས་མེད་དངོས་པོ་ག་ལ་ཞིག་མི་རྟག་པ་ནི་ག་ལ་ཡོད་ཟེར་དུས། དངོས་པོ་ག་ལ་ཞིག་ཟེར་དང་པོར་བཤད། གནས་མེད་ཟེར་གཉིས་པར་བཤད། མི་རྟག་པ་ནི་ག་ལ་ཡོད་ཟེར་གསུམ་པར་བཤད། དངོས་པོ་ག་ལ་ཞིག་སྟེ། དུས་ཀྱི་རྒྱུ་དངོས་པོ་ཟེར་བ་ཅིག་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། གནས་མེད་ཟེར་ན། མ་འཇིག་པར་གནས་པ་ཟེར་མཁན་དེ་རྩ་ནས་རྙེད་ཀྱི་ཡོད་མ་རེད། མི་རྙེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་རྟག་པ་ནི་ག་ལ་ཡོད་ཟེར་ན། སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་སྐད་ཅིག་སྐད་ཅིག་གིས་ཨ་ནི་འཇིག་འགྲོ་གི་ཡོད་རེད་ཟེར་བ་རེད། ད་དང་པོ་དེ་རེད་བ། དངོས་པོ་ག་ལ་ཞིག་ཟེར་དང་པོར་བཤད། གནས་མེད་ཟེར་གཉིས་པ་ལ་བཤད། མི་རྟག་པ་ནི་ག་ལ་ཡོད་ཟེར་བཤད་པ་རེད། དངོས་པོ་ག་ལ་ཞིག་ཟེར་ན། དུས་ཀྱི་རྒྱུ་བྱེད་ཐུབ་མཁན་གྱི་དངོས་པོ་རྩ་བ་རང་ནས་ཡོད་མ་རེད་ཟེར་བ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས། ད་དེ་གནས་མེད་ཟེར། གནས་མེད་ཟེར་ན་མ་འཇིག་པར་གནས་པ་ཟེར་མཁན་ཅིག་རྩ་ནས་ཡོད་མ་རེད། མ་འཇིག་པར་གནས་པ་ཟེར་ན་རྩ་ནས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མི་རྟག་པ་ནི་ག་ལ་ཡོད་དེ། ཨ་ནི་དངོས་པོ་ཡིན་ནས་བཟུང་ནས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད་ཟེར་བ་རེད། དེ་ནི། གལ་ཏེ་དང་པོར་གནས་གྱུར་ན་སྟེ། གལ་སྲིད་དངོས་པོ་ཡིན་མཁན་ཅིག་དང་པོ་ཁོ་རང་སྐྱེས་ཙམ་ནས་མ་འཇིག་པར་གནས་པ་ཡིན་ན། ཐ་མར་རྙིང་པར་མི་འགྱུར་རོ་ཟེར་ན། ཨ་ནི་ཐ་མ་ལ་ཡང་ཨ་ནི་འཇིག་མི་ཐུབ། འཇིག་ཡས་མེད་པའི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་དངོས་པོ་རྟག་པ་ནི་ཡོང་ཐུབ་ཀྱི་མེད་པ་ཡིན་དུས། ཨ་ནི་དུས་ཀྱི་རྒྱུ་དངོས་པོ་ཟེར་མཁན་ཅིག་ཁག་པོ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གནས་མེད་དངོས་པོ་ག་ལ་ཞིག་མི་རྟག་པ་ནི་ག་ལ་ཡོད། གལ་ཏེ་དངོས་དང་པོར་གནས་གྱུར་ན། ཐ་མར་རྙིང་པར་མི་འགྱུར་རོ་ཟེར་ཏེ། དངོས་པོ་ག་ལ་ཞིག་ཟེར་ན་ད། དངོས་པོ་ག་ལ་ཞིག་ཟེར་ན། དངོས་པོ་ག་ལ་ཞིག་སྟེ། དུས་ཀྱི་རྒྱུ་བྱེད་ཐུབ་མཁན་གྱི་དངོས་པོ་གཅིག་རྩ་བ་ནས་ཡོད་མ་རེད་ཟེར་གོ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་གནས་མེད་དེ། མ་འཇིག་པར་གནས་པ་ཟེར་མཁན་གྱི་དངོས་པོ་རྩ་ནས་ཡོད་མ་རེད་ཟེར་གོ་རེད། ཨ་ནི་མ་འཇིག་པར་གནས་པའི་དངོས་པོ་ཟེར་ན་རྩ་ནས་མེད་པའི་རྒྱུ་མཚན་ག་རེ་ཟེར་ན་མི་རྟག་པ་ནི་ག་ལ་ཡོད་ཟེར་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད་ཟེར་གོ་རེད། གལ་ཏེ་དང་པོར་གནས་གྱུར་ན་གལ་སྲིད་དངོས་པོ་ཡིན་པ་དང་པོ་གྲུབ་ཙམ་ནས་མ་འཇིག་པར་གནས་ན་ཐ་མར་རྙིང་པར་མི་འགྱུར་རོ་ཟེར། ཐ་མ་རྗེས་མ་ཡང་ཨ་ནི་དེ་ནི་སྐད་ཅིག་གིས་འཇིག་འགྲོ་ཡ་མེད་པའི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་དངོས་པོ་རྟག་པ་ནི་མི་སྲིད་པ་ཡིན་དུས་ཨ་ནི་དུས་ཀྱི་རྒྱུ་དངོས་པོ་ཟེར་མཁན་ཅིག་ཡོད་ཁག་པོ་རེད་ཟེར་བ་རེད། ད་གནས་པ་མེད་པའི་རྒྱུ་མཚན་རེད། གནས་མེད་ཟེར་ན་དེ་སྐྱེ་འཇིག་གནས་གསུམ་ཡོད་རེད་བ། དེ་གི་གནས་པ་དེ་རེད། ད་གནས་པ་ཟེར་ན་ཁོ་མ་འཇིག་པར་གནས་པ་རེད་བ། འཇིག་ཟེར་དུས་སྐད་ཅིག་སྐད་ཅིག་འཇིག་པ་རེད་དེ་ཟེར་བ་རེད། བྱས་ཙང་དེ་ཡིན་དུས་གནས་མེད་དངོས་པོ་ག་ལ་ཞིག་ཟེར་ན་དངོས་པོ་ག་ལ་ཞིག་དུས་ཀྱི་རྒྱུ་བྱེད་ཐུབ་མཁན་གྱི་དངོས་པོ་ཅིག་རྩ་བ་རང་ནས་རྙེད་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་གནས་མེད་དེ། ཨ་ནི་སྐད་ཅིག་སྐད་ཅིག་གིས་མ་འཇིག་པ་ཅིག་རྩ་ནས་རྙེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་མི་རྟག་པས་ནི་ག་ལ་ཡོད་ཟེར་ན་དངོས་པོ་ཡིན་ནས་བཟུང་ནས་ཁོ་རང་གྲུབ་ཙམ་གྲུབ་ཙམ་ནས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད་ཟེར་བ་རེད། གལ་ཏེ་དང་པོར་གནས་གྱུར་ན། གལ་སྲིད་དངོས་པོ་ཡིན་མཁན་དང་པོ་གྲུབ་ཙམ་ནས་སྐད་ཅིག་སྐད་ཅིག་གིས་མ་འཇིག་ན་ཐ་མར་རྙིང་པར་མི། ཐ་མ་མཇུག་ལ་མཇུག་ལ་ཡང་ཨ་ནི་སྐད་ཅིག་གིས་འཇིག་ཡས་མེད་པའི་རྟག་པ་ཆགས་འགྲོ་གི་རེད་ཟེར་བ། དེ་འདྲའི་རྟག་པ་དངོས་པོ་རྟག་པ་ཡིན་མཁན་ཅིག་མི་སྲིད་པ་ཡིན་དུས་ཨ་ནི་དུས་ཀྱི་རྒྱུ་དངོས་པོ་རྙེད་ཀྱི་ཡོད་མ་རེད། དུས་ཀྱི་རྒྱུ་དངོས་པོ་མ་རྙེད་དུས་ཨ་ནི་དེ་ག་སོ་རེད། དུས་ཟེར་མཁན་ཅིག་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཁོ་གི་རྒྱུ་མཚན་དེ་རེད་བ། དུས་ཡོད་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་དངོས་པོ་ཡོད་རེད་ཟེར་བ་རེད། ང་རང་ཚོ་ལབ་དུས། དུས་ཀྱི་རྒྱུ་དངོས་པོ་ཁོ་རང་ཡོད་མ་རེད། ག་རེ་ཟེར་ན། སྐད་ཅིག་སྐད་ཅིག་གིས་མ་འཇིག་པར་གནས་པའི་དངོས་པོ་ཅིག་ཡོད་མ་རེད་ཟེར་བ་རེད། སྐད་ཅིག་གིས་མ་འཇིག་པར་གནས་པའི་དངོས་པོ་ཅིག་ཡོད་མ་རེད་ཟེར་བ་རེད། དེ་གི་ཐག་བཅད་སོང་རེད། དེ་ནས། སྐད་ཅིག་གིས་མ་འཇིག་པར་གནས་པའི་དངོས་པོ་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དུས་བཀག་པའི་ཚུལ་གཞན་ཡང་བཤད་ཀྱི་ཡོད་རེད། ཇི་ལྟར་རྣམ་ཤེས་གཅིག་གིས་ནི། དུས་ཉིད་རྣམ་པར་མི་ཤེས་པ། མཚམས་གཅིག་ཅེས། དེ་བཞིན་རྣམ་ཤེས་གཉིས་ཀྱིས་ནི། དུས་གཅིག་རྣམ་པར་མི་ཤེས་སོ། མཚམས་གཅིག་ཅེས་འདི་ག་རེ་ཟེར་བ་རེད། རྣམ་ཤེས་གཅིག་གིས་ཡུལ་སྔ་མ་དང་ཕྱི་མ་གཉིས་འཛིན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་རྣམ་ཤེས་གཅིག་པོ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། དེ་ནས་རྣམ་ཤེས་གཅིག་པོ་དེ་སྐད་ཅིག་སྐད་ཅིག་འཇིག་འགྲོ་དུས་ག་ལ་ཡུལ་སྔ་མའི་སྐབས་སུ་ཡོད་ན་ཕྱི་མའི་སྐབས་སུ་ཡོད་ཐུབ་ཀྱི་ཡོད་མ་རེད། ཡུལ་ཕྱི་མའི་སྐབས་སུ་ཡོད་ན་སྔ་མའི་སྐབས་སུ་ཡོད་ཐུབ་ཀྱི་ཡོད་མ་རེད། དེ་ཟེར་གྱི་རེད། ཨ་ནི་དེ་རེད་བ། ཨ་ནི་རྣམ་ཤེས་གཉིས་ཀྱིས་ཟེར་སྐབས་ལ། ཨ་ནི་རྣམ་ཤེས་སྔ་མ་དང་ཕྱི་མ་གཉིས་ཀྱིས་ཡང་ཡུལ་གཅིག་འཛིན་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན། དེ་ནས་ཡུལ་གཅིག་པོ་དེ་ཡོད་པའི་སྐབས་སུ་ཡང་ན་རྣམ་ཤེས་སྔ་མ་ཡོད་དགོས་རེད། ཡང་ན་རྣམ་ཤེས་ཕྱི་མ་ཡོད་དགོས་རེད་མ་གཏོགས་ཨ་ནི་ཡོད་མ་རེད། བྱས་ཙང་རྣམ་ཤེས་སྔ་མ་ཕྱི་མ་གཉིས་པོ་དེ་སྐད་ཅིག་གིས་འཇིག་འགྲོ་བ་ཡིན། འཇིག་འགྲོ་བ་དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དངོས་པོ་ལ་གནས་པ་མེད་པ་བསྟན་གྱི་ཡོད་རེད། བྱས་ཙང་ཇི་ལྟར་རྣམ་ཤེས་གཅིག་གིས་ནི། དུས་ཉིད་རྣམ་པར་མི་ཤེས་པ་སྟེ། བསྡོམས་ནས་ཇི་ལྟར་རྣམ་ཤེས་གཅིག་གིས་ནི། དུས་ཉིད་རྣམ་པར་མི་ཤེས་པ་སྟེ། སེམས་སྐད་ཅིག་སྔ་མ་དང་མ་རེད། ཇི་ལྟར་རྣམ་ཤེས་གཅིག་གིས་ནི། དུས་ཉིད་རྣམ་པར་མི་ཤེས་པ་སྟེ། སེམས་གཅིག་གིས་ཡུལ་སྐད་ཅིག་སྔ་མ་དང་ཡུལ་སྐད་ཅིག་ཕྱི་མ་གཉིས་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། དཔེར་ན། མིག་གི་རྣམ་ཤེས་གཅིག་གིས་བུམ་པ་སྐད་ཅིག་སྔ་མ་དང་བུམ་པ་སྐད་ཅིག་ཕྱི་མ་གཉིས་ཀ་མཐོང་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། མིག་གི་རྣམ་ཤེས་ཁོ་རང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་རེད། དེ་ནི་མིག་གི་རྣམ་ཤེས་དེ་ལ་མ་འཇིག་པར་གནས་པ་ཡོད་མ་རེད། དེ་རེད། དེ་བཞིན་རྣམ་ཤེས་གཉིས་ཀྱིས་ནི། དུས་གཅིག་རྣམ་པར་མི་ཤེས་སོ་སྟེ། དཔེ་དེ་བཞིན་དུ་མིག་གི་རྣམ་ཤེས་སྐད་ཅིག་སྔ་མ་དང་མིག་གི་རྣམ་ཤེས་སྐད་ཅིག་ཕྱི་མ་གཉིས་ཀྱིས་ཡུལ་བུམ་པ་ལྟ་བུ་གཅིག་འཛིན་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་དུས་གང་ན། ཡུལ་བུམ་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ་ཡིན་དུས། ཡང་ན་མིག་གི་རྣམ་ཤེས་སྔ་མའི་སྐབས་སུ་ཡོད་རེད། ཡང་ན་མིག་གི་རྣམ་ཤེས་ཕྱི་མའི་སྐབས་སུ་ཡོད་རེད། ད་དེ་ཡིན་དུས་སྐབས་ལ་དེ་ནས་ དངོས་པོ་ཡེ་ནས་སོང་ནས་མ་འཇིག་པར་གནས་པ་དེ་མེད་པར་བསྟན་དགོས་རེད། དངོས་པོ་ཡེ་ནས་སོང་མ་འཇིག་པར་གནས་པ་ཡོད་ན། རྣམ་ཤེས་གཅིག་གིས་ཡུལ་སྔ་ཕྱི། བུམ་པ་སྔ་ཕྱི་གཉིས་ཀ་འཛིན། རྣམ་ཤེས་གཉིས་ཀྱིས་ཡུལ་བུམ་པ་ལྟ་བུ་གཅིག་འཛིན་པ་ཡོང་ཐུབ་ཀྱི་ཡོད་རེད། ད་འདི་གི་ག་རེ་ཟེར་ན། དངོས་པོ་ཡེ་ནས་སོང་ནས་མ་འཇིག་པར་གནས་པ་ཡོད་མ་རེད་ཟེར་གྱི་རེད། གལ་སྲིད་དངོས་པོ་ཡིན་མཁན་མ་འཇིག་པར་གནས་པ་ཡོད་མཁན་ཅིག་ཡོད་པ་ཡིན་ན། རྣམ་ཤེས་གཅིག་གིས་ཡུལ་སྔ་མ་ཕྱི་མ་གཉིས་ཡང་འཛིན། རྣམ་ཤེས་སྔ་མ་དང་ཕྱི་མ་གཉིས་ཀྱིས་ཡུལ་གཅིག་ཀྱང་འཛིན་ཐུབ་པ་ཡོང་གི་ཡོད་རེད་དེ། ཇི་ལྟར་རྣམ་ཤེས་གཅིག་གིས་ནི་དོན་ཉིད་རྣམ་པར་མི་ཤེས་པ་སྟེ། མིག་གི་རྣམ་ཤེས་གཅིག་གིས་བུམ་པ་སྐད་ཅིག་སྔ་མ་དང་བུམ་པ་སྐད་ཅིག་ཕྱི་མ་གཉིས་འཛིན་ཐུབ་ཀྱི་ཡོད་མ་རེད། དེ་བཞིན་རྣམ་ཤེས་གཉིས་ཀྱིས་ནི་དོན་གཅིག་རྣམ་པར་མི་ཤེས་སོ། དཔེ་དེ་བཞིན་དུ་མིག་གི་རྣམ་ཤེས་སྐད་ཅིག་སྔ་མ་དང་མིག་གི་རྣམ་ཤེས་སྐད་ཅིག་ཕྱི་མས་ཡུལ་བུམ་པ་ལྟ་བུ་ཅིག་འཛིན་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། འདིའི་རྒྱུ་མཚན་གྱིས་ཨ་ནི་དངོས་པོ་ལ་མ་འཇིག་པར་གནས་པ་མེད་པར་བཤད་པ་རེད། ད་མ་འཇིག་པར་གནས་པ་མེད་ན་དངོས་པོ་ཁོ་རང་སྒྲུབ་ཐུབ་ཀྱི་ཡོད་མ་རེད། དངོས་པོ་ཁོ་རང་སྒྲུབ་མ་ཐུབ་ན་དེ་ནི་དུས་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་ཁོ་གིས་འདི་ཅར་ཁོས་ཅི་ལབ་ཀྱི་ཡོད་རེད། ཁོས་ཟེར་གྱི་རེད། དེ་ནི་ད་གནས་པ་ཡོད་ཟེར་བ་རེད། ཡང་ཁོས་ཟེར་ན། ཁྱེད་རང་ཁོས་ལབ་ཀྱི་ཡོད་རེད། མ་འཇིག་པར་གནས་པ་ཟེར་མཁན་དེ་ཏན། མ་འཇིག་པར་གནས་པ་ཟེར་མཁན་ཅིག་ཏན་ཏན་ཁོ་རང་ཡོད་རེད། ཁོ་རང་ཟེར་ན། ད་ལྟ་བའི་དུས་ཀྱི་མཚན་ཉིད་རེད་ཟེར་བ་རེད་ཁོས། ཁོས་ལབ་རེད་བ། ད་གནས་པ་ཡོད་པའི་སྒྲུབ་བྱེད་ཁོས་ད་གནས་པ་ཡོད་པའི་སྒྲུབ་བྱེད་ཁོས་ཟེར་ན་ད་ལྟ་ང་ཚོ་གནས་པ་བཀག་པ་རེད་བ། དེ་ཁོས་ལབ་དུས་གནས་པ་ཡོད། མ་འཇིག་པར་གནས་པ་ཡོད་རེད། ཡོད་དགོས་པའི་རྒྱུ་མཚན་ག་རེ་ཟེར། ད་ལྟར་བའི་དུས་ཀྱི་མཚན་ཉིད་རེད་ཟེར་བ་རེད། གནས་པ་དེ་ད་ལྟར་བའི་དུས་ཀྱི་མཚན་ཉིད་ཡིན་དུས་ཡོད་རེད་ཟེར་བ་རེད། དེ་ནས་གནས་པ་མེད་ན་ད་ལྟ་བ་ལབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་དེ་ཁོས་གིས་ད་གོང་དུ་ང་ཚོ་ཚིགས་བཅད་དེ་ཚོ་གནས་པ་བཀག་པ་རེད་བ། ད་གནས་པ་བཀག་འགྲོ་དུས་ཁོས་ལན་སྤྲད་པ་རེད། དེ་ནས་མ་འཇིག་པར་གནས་པ་ཏན་ཏན་ཡོད་རེད། གང་ཡིན་ཟེར་ན་ད་ལྟར་བའི་དུས་ཀྱི་མཚན་ཉིད་རེད་ཟེར་བ་རེད། དེ་རེད། དེ་གནས་པ་མེད་ན་ད་ལྟར་བའི་དུས་ཟེར་མཁན་ལབ་ཡང་ཐུབ་ཀྱི་མ་རེད་ཟེར་བཅུག་ན་ཟེར་བ་རེད། དེ་ལ་དྲི་བ་བཏང་བ་རེད། འོ་ན། དུས་ལ་གནས་པ་ཡོད་ཟེར་བའི་ཁས་ལེན་གྱི་ཡིན་ནམ། དུས་ལ་གནས་པ་མེད་ཟེར་ནས་ཁས་ལེན་གྱི་ཡིན་ཟེར་དྲི་བ་བཏང་། ད་ཁོས་ལབ་དུས་དེ་ང་ཚོ་བར་དྲི་བ་གཉིས་བཏང་། འོ་ན་ཁྱེད་རང་ལ་ང་ཚོས་སྐད་ཆ་དྲི་གི་ཡིན་ཟེར། ད་དུས་ལ་གནས་པ་ཡོད་ཟེར་ལབ་ཀྱི་ཡིན་ནམ། ཨ་ནི་དུས་ལ་གནས་པ་མེད་ཟེར་ལབ་ཀྱི་ཡིན་ཟེར་དྲི་བ་བཏང་བ་རེད། ཨ་ནི་དང་པོ་དྲི་བ་དང་པོ་ལྟར་ལ་ལན་དེ་འདི་རེད། དེ་ནས་དྲི་བ་དང་པོའི་ལན་མ་འགྲིག་པ་བཤད་ལ། གལ་ཏེ་དུས་ལ་གནས་ཡོད་ན་གནས་པ་དུས་སུ་མི་འགྱུར་རོ་ཟེར་དྲི་བ་དང་པོའི་ལན་དེ་མ་འགྲིག་པར་བཤད་པ་རེད། ཨ་ནི་ཅི་སྟེ་གནས་མེད་ན་གནས་པ། མེད་པར་ཐལ་ཡང་ཡོད་མ་ཡིན་ཟེར་ཏེ་དྲི་བ་གཉིས་པ་ལ་ལན་སྤྲད་པ་དེ་བཀག་པ་རེད། ད་ང་ཚོ་དྲི་བ་འདི་རེད་བ། དུས་ལ་གནས་པ་ཡོད་རེད་དམ། དུས་ལ་གནས་པ་མེད་རེད་དྲིས་པ་རེད། ཨ་ནི་ཁོས་དྲི་བ་དང་པོར་ལན་སྤྲད་པ་རེད། གལ་ཏེ་དུས་ལ་གནས་ཡོད་ན་ཟེར། ཨ་ནི་དྲི་བ་དང་པོ་ལྟར་ཡིན། དུས་ལ་གནས་པ་ཡོད་ཁས་ལེན་པ་རེད། ད་དུས་ལ་གནས་པ་ཡོད་ན། མགོ་དང་ཞྭ་མོ་ནང་བཞིན་རྟེན་བརྟེན་པ་ཆགས་འགྲོ་གི་རེད། དུས་དེ་རྟེན། ཨ་ནི་ད་དེ་ནི་གནས་པ་དེ་བརྟེན་པ། དཔེར་ན་མགོ་དེ་རྟེན། ཞྭ་མོ་དེ་བརྟེན་པ་ཆགས་འགྲོ་གི་རེད། ད་ཁྱེད་རང་དྲི་བ་དང་པོ་ལྟར་དུ་དུས་ལ་གནས་པ་ཡོད་པར་ཁས་བླངས་ན། ཨ་ནི་དུས་དང་གནས་པ་གཉིས་པོ་དེ་རྟེན་བརྟེན་པ་ཆགས་སོང་བ་རེད། རྟེན་བརྟེན་པ་ཆགས་ན་དེ་ནི་མགོ་དང་ཞྭ་མོ་ནང་བཞིན་ཁ་ཁ་ཆགས་འགྲོ་གི་རེད། ཁ་ཁ་ཆགས་པ་ཡིན་ན་གནས་པ་དུས་སུ་མི་འགྱུར་རོ་ཟེར་ན། ཨ་ནི་གནས་པ་དེ་དུས་ཀྱི་མཚན་ཉིད་ལ་འགྲོ་གི་མ་རེད་ཟེར་བ། དཔེར་ན་ཁང་པའི་ནང་ལ་ཡོད་པའི་ལྷས་སྦྱིན་དེ་རྟེན་བརྟེན་པ་རེད། ཁང་པ་དེ་རྟེན་རེད། ལྷས་སྦྱིན་དེ་བརྟེན་པ་རེད། དེ་ཡིན་དུས་དེ་ནས་ལྷས་སྦྱིན་ཁང་པའི་ནང་ལ་བསྡད་བསྡད་པའི་སྐབས་སུ་ལྷས་སྦྱིན་དེ་ཁང་པའི་ཨ་ནི་མཚན་ཉིད་ལ་མི་འགྲོ་བ་ནང་བཞིན་རེད་ཟེར་དགོས་རེད། ད་དང་པོ་ཁོས་གི་ལབ་དགོས་རེད་བ། ཁོས་གི་ཟེར་དགོས་རེད་བ། གནས་པ་ཡོད་ཐག་ཆོད་ཡོད་རེད། ག་རེ་ཟེར་ན་ད་ལྟར་བའི་དུས་ཀྱི་མཚན་ཉིད་རེད་ཟེར་དགོས་རེད། ཨ་ནི་གནས་པ་མེད་ན་ད་ལྟར་བའི་དུས་ཟེར་ཏེ་ལབ་པའི་སྐོར་ཡོད་མ་རེད་ཟེར་དགོས་རེད། དེ་ནི་ང་རང་ཚོ་ཕར་ལན་སྤྲད་པ་རེད། ཕར་ལ་དྲི་བ་བཏང་གི་ཡོད་རེད། འོ་ན་ཁྱེད་རང་དུས་ལ་གནས་པ་ཡོད་རེད་ལབ་གི་ཡིན་ནམ། དུས་ལ་གནས་པ་ཡོད་མ་རེད་ལབ་གི་ཡིན་ཟེར་དགོས་རེད། ཨ་ནི་དྲི་བ་དང་པོ་དེ་གལ་ཏེ་དུས་ལ་གནས་ཡོད་ན་སྟེ། གལ་སྲིད་ཁྱེད་རང་གིས་དུས་ལ་གནས་པ་ཡོད་ཟེར་ཁས་བླངས་པ་ཡིན་ན། ཨ་ནི་དུས་དང་གནས་པ་གཉིས་པོ་དེ་རྟེན་བརྟེན་པ་ཆགས་འགྲོ་གི་རེད། ལྷས་སྦྱིན་དང་མགོ་དང་ཞྭ་མོ་ནང་བཞིན་ཆགས་འགྲོ་གི་རེད། མགོ་དང་ཞྭ་མོ་ན་ཆགས། མགོ་དང་ཞྭ་མོ་གཉིས་ཆགས་འགྲོ་དུས་དེ་ནི་མགོ་བསྟན། ཞྭ་མོ་བསྟན་པ་རེད། ཨ་ནི་མགོ་དང་ཞྭ་མོ་ཁ་ཁ་རེད། ཁ་ཁ་རེད། དཔེ་དེ་ནང་བཞིན་དུས་དང་གནས་པ་གཉིས་པོ་དེ་ཁ་ཁ་ཆགས་འགྲོ་གི་རེད་ཟེར། ཁ་ཁ་ཆགས་ན་གནས་པ་དུས་སུ་མི་འགྱུར་རོ་ཟེར། གནས་པ་དེ་དུས་ཀྱི་མཚན་ཉིད་ཆགས་ཀྱི་མ་རེད་ཟེར་བ། དཔེར་ན་ལྷས་བྱིན་ཁང་པའི་ནང་ལ་བསྡད་པའི་སྐབས་སུ་ལྷས་བྱིན་བསྟན་པ། ཁང་པ་བསྟན་རེད། ཨ་ནི་ཁོ་གཉིས་ཁ་ཁ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ལྷས་བྱིན་དེ་ཁང་པའི་མཚན་ཉིད་མི་ཆགས་པ་ནང་བཞིན་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་དེ་ཅི་སྟེ་གནས་མེད་ན་ཟེར། དྲི་བ་གཉིས་པ་ལས་ཅི་སྟེ་གནས་མེད་ན་དེ་ཡང་དྲི་བ་གཉིས་པ་དེ་གལ་སྲིད་ཨ་ནི་དུས་ལ་གནས་པ་མེད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། གནས་པ་མེད་པ་མཐའ་ཡང་ཡོད་མ་ཡིན་ཏེ། དེ་ནི་དུས་ལ་འཇིག་པ་ཡང་མེད་པར་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ག་རེ་ཟེར་ན། མ་གནས་ན་འཇིག་འགྲོ་ཡས་ཁོ་རང་ཡོད་མ་རེད། ཨ་ནི་དུས་ལ་གནས་པ་མེད་ན་དུས་ལ་འཇིག་ཡས་ཡོད་མ་རེད་ཟེར་བ་རེད། དེ་དུས་རྟག་པ་ཆགས་འགྲོ་གི་རེད། དེ་དུས་དངོས་མེད་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ཁང་པ་ཡོད་ན་ཞིག་ཡས་ཡོད་རེད། ཁང་པ་མེད་ན་ཞིག་འགྲོ་ཡས་ག་རེ་ཡོད་མ་རེད། དཔེ་དེ་ནང་བཞིན་ཅི་སྟེ་གནས་མེད་ན་སྟེ། གལ་སྲིད་དུས་ལ་ཨ་ནི་གནས་པ་མེད་པར་ཁས་བླངས་ན། གནས་པ་མེད་པར་མཐའ་ཡང་ཡོད་མ་ཡིན་ཏེ། ཨ་ནི་དུས་ལ་ཐ་མ་འཇིག་འགྲོ་ཡས་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁང་པ་ཡོད་ན་འཇིག་ཡས་ཡོད་རེད། ཁང་པ་མེད་ན་འཇིག་འགྲོ་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། འོ་དེ་བཀག་རེད། ད་འདིའི་རྗེས་ལ་ཁོ་གི་འདི་ལབ་དགོས། ཡང་ཁོས་ལབ་དགོས་རེད། ཡང་གནས་པ་ཡོད་པའི་སྒྲུབ་བྱེད་གཞན་དག་ཤེས་དགོས་རེད། ད་འདི་ཕན་མ་ཐོགས་ཆགས་རོགས། ཁོས་ཟེར་ན་གནས་པ་ཆོས་ཅན་ཡོད་དེ། ཨ་ནི་ག་ཟེར་ད་ལྟར་བའི་དུས་ཀྱི་མཚན་ཉིད་ཡིན་པའི་ཕྱིར་ཟེར་ཏེ་ད་མ་འགྲིག་པར་ཆགས་ཚར་བ་རེད། ད་ཡང་ཁོས་གི་གནས་པ་ཡོད་པའི་སྒྲུབ་བྱེད་གཞན་དག་བཀོད་དགོས་རེད། ཁོས་ཟེར་ན་གནས་པ་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་གནས་པ་དེ་དང་ལྡན་པའི་བུམ་པ་ལ་མི་རྟག་པ་ཡོད་རེད་ཟེར་བ་རེད། ད་ཁོས་ཟེར་ན་གནས་པ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་གནས་པ་ཡོད་པའི་བུམ་པ་ལ་མི་རྟག་པ་ཡོད་རེད་ལབ་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་ཡང་བསྐྱར་ང་ཚོས་དྲི་བ་བཏང་གི་ཡོད་རེད། ད་དང་པོ་ཁོས་འདི་ལ་འདི་འཛིན་མཚམས་འདི་ཧ་གོ་བ་བྱས། ཁོས་ཟེར་དུས་གནས་པ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་ཟེར་ན་གནས་པ་ཡོད་པའི་བུམ་པ་ལ་མི་རྟག་པ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་ནི་ང་ཚོ་ཕར་ལ་དྲི་བ་བཏང་གི་ཡོད་རེད། ད་མི་རྟག་པ་ཟེར་མཁན་ཅིག་ངོ་མ་བདེན་པར་ཡོད། ཁྱེད་རང་ལབ་པ་ནང་བཞིན་མི་རྟག་པ་ཟེར་མཁན་ཅིག་ངོ་མ་བདེན་པར་ཡོད་པ་ཡིན་ན། མི་རྟག་པ་དེ་བུམ་པ་དང་གཅིག་རེད་དམ་བུམ་པ་དང་ཁ་ཁ་རེད་ཟེར་བ་རེད་ད། ད་དེ་མི་རྟག་པ་ཟེར་མཁན་ཅིག་ཁྱེད་རང་ལབ་པ་ནང་བཞིན་ངོ་མ་ཡོད་ཐག་ཆོད་ཡོད་པ་ཡིན་ན། ཨ་ནི་མི་རྟག་པ་དེ་བུམ་པ་དང་ཁ་ཁ་རེད་དམ་མི་རྟག་པ་དེ་བུམ་པ་དང་གཅིག་རེད་དྲིས་པ་རེད། ཁ་ཁ་དེ་ངས་ལས་ཁྱོད་དྲག་ས་རེད། རྩ་བའི་ནང་ལ་ཁ་ཁ་དེ་ངས་གླེང་ཡོང་འདུག་ད་དང་པོ་ཁོས་འདི་ལབ་ར། གནས་པ་ཡོད་རེད། ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གནས་པ་ཡོད་པའི་བུམ་པ་ལ་མི་རྟག་པ་ཡང་ཡོད་རེད་ཟེར་ལབ་དགོས་རེད། ཨ་ནི་ང་རང་ཚོ་ཕར་ལ་ད་དྲི་བ་བཏང་གི་ཡོད་རེད་ད། ཁྱེད་རང་ལབ་པ་ནང་བཞིན་མི་རྟག་པ་ཟེར་མཁན་ཅིག་ངོ་མ་ཡོད་ཐག་ཆོད་ཡིན་ན། དེ་འདྲའི་མི་རྟག་པ་དེ་བུམ་པ་དང་ཁ་ཁ་རེད་དམ་བུམ་པ་དང་གཅིག་རེད་དྲི་བ་བཏང་རེད། ཨ་ནི་དྲི་བ་ག་རེ་ལན་བཏོན་ན་མ་འགྲིག་པར་བཤད་པ་རེད། དེ་ན་ཁོས་དྲི་བ་དང་པོར་ལན་བསྐྱོན། གལ་ཏེ་མི་རྟག་དངོས་གཞན་ན་སྟེ། ཨ་ནི་མི་རྟག་པ་དེ་བུམ་པ་དང་ཁ་ཁ་ཡིན། དྲི་བ་དང་པོ་ལྟར་དུ་གལ་ཏེ་མི་རྟག་དངོས་གཞན་ན་སྟེ། དྲི་བ་དང་པོ་ལྟར་དུ་མི་རྟག་པ་དེ་བུམ་པ་དང་ཁ་ཁ་ཡིན་ལབ་བྱུང་ན་ཟེར་བ་རེད། ཨ་ནི་དངོས་པོ་མི་རྟག་པ་མེད་འགྱུར། དེ་བུམ་པ་དེ་མི་རྟག་པ་དང་བུམ་པ་དེ་མི་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་མི་རྟག་ཟེར་དེ་འདི་མི་རྟག་ཟེར་ན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་དེ་ལ་ཟེར་གྱི་ཡོད་རེད། སྐད་ཅིག་སྐད་ཅིག་འཇིག་པ་དེ་ལ། ད་གལ་ཏེ་མི་རྟག་དངོས་གཞན་ན་སྟེ། གལ་སྲིད་དྲི་བ་དང་པོ་ལྟར་དུ་མི་རྟག་པ་དེ་བུམ་པ་ལས་ཁ་ཁ་ཡིན་ཟེར་ལབ་པ་ཡིན་ན། དངོས་པོ་མི་རྟག་མི་འགྱུར་པར་མི་འགྱུར་ཏེ། ཨ་ནི་བུམ་པ་དེ་མི་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ཨ་ནི་དྲི་བ་གཅིག་ན་སྟེ། དྲི་བ་གཉིས་པ་ལྟར་དུ་འོ་ད་མི་རྟག་པ་དང་བུམ་པ་གཉིས་གཅིག་ཡིན་ཁས་ལེན་པ་ཡིན་ན་ཟེར་བ་རེད། མི་རྟག་ཉིད་གང་ཡིན་པ་དེ་ཉིད་དངོས་ག་ལ་གནས་ཏེ། ད་བསྡོམས་ནས་གཅིག་ན་བར་དུ་མཚམས་བཞག་གཅིག་ན་སྟེ། གལ་སྲིད་བུམ་པ་དང་མི་རྟག་པ་གཉིས་གཅིག་ཡིན་ཁས་ལེན་པ་ཡིན་ན་ཟེར་བ་རེད། མི་རྟག་ཉིད་གང་ཡིན་པ་དེ་ཉིད་དངོས་དེ་ག་ལ་གནས་ཏེ། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པ་བསྡད་ཀྱི་རེད་མ་གཏོགས་མ་འཇིག་པར་གནས་པ་ཅིག་ག་པར་ཡོད་རེད་ཟེར་བ་རེད། དེ་སྐྱོན་གཉིས་བྱས་པ་རེད་བ། གཅིག་ན་ད་དྲི་བ་གཉིས་པ་ལྟར་དུ་ཨ་ནི་བུམ་པ་དང་མི་རྟག་པ་གཉིས་གཅིག་ཡིན་ལབ་པ་ཡིན་ན། མི་རྟག་ཉིད་གང་ཡིན་དེ་ཉིད་དངོས་དེ་ག་ལ་གནས་ཏེ། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་པ་བསྡད་པ་ཡིན་དུས། ཨ་ནི་འཇིག་པ་བསྡད་པ་ཡིན་དུས་མ་འཇིག་པར་གནས་པ་ཅིག་ཡོང་མི་སྲིད་པ་རེད་ཟེར་བ་རེད། ད་དེ་ཡིན་དུས་ གནས་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་གནས་པ་སྒྲུབ་མ་ཐུབ་པ་རེད། གནས་པ་སྒྲུབ་མ་ཐུབ་ན་དངོས་པོ་སྒྲུབ་ཐུབ་ཀྱི་ཡོད་མ་རེད། དངོས་པོ་སྒྲུབ་མ་ཐུབ་ན་ཨ་ནི་དུས་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། བྱས་ཙང་ད་འདི་གི་གནས་པ་མེད་པར་བཤད་ཚར་བ་རེད་བ། གནས་པ་མེད་པར་བཤད་ཚར་ན་དངོས་པོ་མེད་པར་ཆགས། དངོས་པོ་མེད་པར་དུས་མེད་པར་ཆགས་འགྲོ་གི་རེད་ཟེར་གྱི་རེད། དང་པོ་ང་ཚོ་དྲི་བ་བཏང་དུས་སྒང་ལ། ཕར་ལ་སྐད་ཆ་དྲིས་དུས་སྒང་ལ། ད་ཁྱེད་རང་ལབ་པ་ནང་བཞིན་མི་རྟག་པ་ཟེར་མཁན་ཅིག་ངོ་མ་ཡོད་ཐག་ཆོད་ཡིན་པ་ཡིན་ན། ཨ་ནི་མི་རྟག་པ་དེ་བུམ་པ་དང་ཁ་ཁ་རེད་དམ་གཅིག་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་དེ་གལ་ཏེ་མི་རྟག་དངོས་ཤེ་ན་སྟེ། མི་རྟག་པ་དེ་བུམ་པ་དང་ཁ་ཁ་ཡིན་ལབ་པ་ཡིན་ན། དེ་ནི་དངོས་པོ་མི་རྟག་པ་མ་གྱུར་ཏེ་བུམ་པ་དེ་མི་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ཁ་ཁ་ཆགས་ཚར་བ་དེ་ནི་བུམ་པ་དང་མི་རྟག་པ་གཉིས་ཁ་ཁ་ཆགས་ཚར་དུས་ཨ་ནི་བུམ་པ་མི་རྟག་པ་ལ་བུམ་པ་ལ་མི་རྟག་པའི་ཁྱད་ཆོས་མེད་པ་རེད། དེ་མེད་དུས་བུམ་པ་མི་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། གཅིག་ན་སྟེ། གལ་སྲིད་དྲི་བ་གཉིས་པོ་དེར་བུམ་པ་དང་མི་རྟག་པ་གཅིག་ཡིན་ཁས་ལེན་པ་ཡིན་ན། མི་རྟག་ཉིད་གང་ཡིན་དེ་ཉིད་དངོས་དེ་ག་ལ་གནས་ཏེ། ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་འཇིག་པ་བསྡད་པ་ཡིན་དུས་མ་འཇིག་པར་གནས་པ་ཟེར་ཏེ་ཡོང་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་གང་ལ་གནས་པ་ཟེར་མཁན་དེ་ད་སྒྲུབ་ཐུབ་ཡོད་མ་རེད། གནས་པ་སྒྲུབ་མ་ཐུབ་ན་དངོས་པོ་སྒྲུབ་ཐུབ་ཀྱི་ཡོད་མ་རེད། དངོས་པོ་མ་གྲུབ་ན་ཨ་ནི་དུས་སྒྲུབ་ཐུབ་ཀྱི་མ་རེད་ཞེས་པ་རེད། འོ་འདི་བཤད་རེད། ད་དེ་ནི་ཁོས་ལན་འདིའི་འོག་ལ་ཁོས་ལན་སྤྲད་དགོས་དེ། ད་ཁོ་གནས་པ་ཡོད་པའི་ཡང་ཁོས་ལན་གཞན་དག་སྤྲད་འོང་རེད། ཁོས་ཟེར་གི་འདུག་ཨ། ད་དེ་ནི་ཁ་སོ་རེད། ད་ཁོས་ལན་སྤྲད་པ་རེད། ད་འདི་ཁྱད་པར་ཡོད་མ་རེད་ཟེར་བ། གནས་པ་ཡ་ཁོས་གི་ཟེར་རེད། ད་ཁོས་ལབ་གི་ཡོད་རེད་བ། བུམ་པ་དེ་གནས་པ་ཡང་རེད། བུམ་པ་དེ་འཇིག་པ་ཡང་ཡིན་ཟེར་བ་རེད། ད་བུམ་པ་ལ་ད་ཁོས་ལབ་གི་ཡོད་རེད། ད་གོང་དུ་ཨ་ནི་བུམ་པ་དང་མི་རྟག་པ་གཉིས་གཅིག་ཡིན་ན། བུམ་པ་འཇིག་འཇིག་པ་བསྡད་པ་རེད་མ་གཏོགས་བུམ་པ་མ་འཇིག་པ་ཡོང་ཐུབ་ཀྱི་མ་རེད་ཟེར་བཤད་པ་རེད་བ། ད་ཁོས་འདི་ལབ་དགོས་རེད་བ། བུམ་པ་དང་མི་རྟག་པ་གཉིས་གཅིག་རེད་དེ། གཅིག་རེད་དེ། གཅིག་ཡིན་ཙང་བུམ་པ་ལ་གནས་པ་ཡང་ཡོད། མི་རྟག་པ་ཡང་ཡོད་རེད། ཡིན་ན་ཡང་བུམ་པ་ལབ་པའི་སྐབས་སུ་བུམ་པ་གནས་པའི་སྐབས་རེད། བུམ་པ་གནས་པའི་སྐབས་སུ་གནས་པ་སྟོབས་ཆེ་བ་རེད། ཨ་ནི་མི་རྟག་པ་སྟོབས་ཆུང་བ་རེད། དེ་ཡིན་དུས་གང་ལ་སྟོབས་ཆུང་བ་མི་རྟག་པ་དེ་གིས་སྟོབས་ཆེ་བའི་གནས་པ་དེ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་ན་ཟེར་བ་རེད། ད་འདི་སྐད་ཆ་དེ་ཧ་གོ་བས། དང་པོ་ང་ཚོ་དེ་གོང་དུ་འདི་བཤད་རོགས། བུམ་པ་དང་མི་རྟག་པ་གཉིས་གཅིག་ཡིན་ན། དེ་ནི་འཇིག་འཇིག་པ་བསྡད་ཀྱི་རེད་མ་གཏོགས་མ་འཇིག་པར་གནས་ཐུབ་ཀྱི་མ་རེད་ཞེས་པ་རེད། ད་དེ་ལ་ཁོས་ལན་སྤྲད་པ་རེད། དེ་ནི་བུམ་པ་ཟེར་ཡོང་དུས་སྐབས་ལ། སྤྱིར་བཏང་ནས་བུམ་པ་དང་མི་རྟག་པ་གཉིས། བུམ་པ་དང་མི་རྟག་པ་གཅིག་རེད་དེ། བུམ་པ་ལབ་ཡོང་དུས་སྐབས་ལ་མ་འཇིག་པར་གནས་པའི་སྐབས་རེད། མ་འཇིག་པར་གནས་པའི་སྐབས་སུ་གནས་པ་སྟོབས་ཆེ་བ་ཡོད་རེད། མི་རྟག་པ་སྟོབས་ཆུང་བ་ཡོད་རེད། བྱས་ཙང་སྟོབས་ཆུང་བ་མི་རྟག་པ་དེ་གིས་སྟོབས་ཆེ་བའི་གནས་པ་དེ་འཇིག་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་དེ་ལབ་ཀྱི་ཡོད་རེད། འདི་ལ་འདི་འདོད་པ་དེ་རེད། མི་རྟག་གང་ཉིད་འདི་ལྟ་དེ་རེད། མི་རྟག་ཉིད་གང་སྟོབས་ཆུང་དེར། གནས་པ་སྟོབས་ཆུང་མ་ཡིན་ན་སྟེ། ད་འདི་ལབ་པའི་འདི་རེད། མི་རྟག་ཉིད་གང་སྟོབས་ཆུང་དེར། གནས་པ་སྟོབས་ཆུང་མ་ཡིན་ན་སྟེ། སྡོམ་ནས་ཏེ། ཨ་ནི་ཁོས་ཟེར་དགོས་རེད། ད་ཁྱེད་རང་གི་གོང་དུ་བུམ་པ་དང་མི་རྟག་པ་གཉིས་གཅིག་ཡིན་ན། འཇིག་འཇིག་པ་བསྡད་ཀྱི་རེད་མ་གཏོགས་བུམ་པ་གནས་པ་ཡོང་ཐུབ་ཀྱི་མ་རེད་ལབ་སོང་སྟེ། ཡིན་ན་ཡང་བུམ་པ་ལབ་ཡོང་དུས་ག་ལ་བུམ་པ་དང་མི་རྟག་པ་གཅིག་ཡིན་ན་ཡང་བུམ་པ་ལབ་དུས་ཨ་ནི་བུམ་པ་གནས་པའི་སྐབས་རེད། བུམ་པ་གནས་པའི་སྐབས་སུ་དེ་ནི་གནས་པ་དེ་སྟོབས་ཆེ་བ་ཡོད་རེད། སྐད་ཅིག་གིས་འཇིག་འགྲོ་བ་དེ་སྟོབས་ཆུང་བ་ཡོད་རེད། བྱས་ཙང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་སྟོབས་ཆུང་བ་དེ་གིས་ཨ་ནི་བུམ་པ་མ་འཇིག་པར་གནས་པ་ལ། བུམ་པ་མ་འཇིག་པར་གནས་པ་དེ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ལབ་པའི་འདི་རེད། མི་རྟག་ཉིད་གང་སྟོབས་ཆུང་དེར། གནས་པ་སྟོབས་ཆུང་མ་ཡིན་ན་སྟེ་ཟེར་བ། ད་ཡང་བསྐྱར་ཞུས་ན་ཁོས་ལབ་ཀྱི་རེད་བ། མི་རྟག་ཉིད་གང་སྟོབས་ཆུང་དེར། གནས་པ་སྟོབས་ཆུང་མ་ཡིན་ན་སྟེ། ད་ཁོས་ལབ་ཀྱི་རེད། ཁྱེད་རང་གོང་དུ་མི་རྟག་པ་དང་བུམ་པ་གཉིས་གཅིག་ཡིན་པར་ཁས་བླངས་སོང་ན། ཨ་ནི་བུམ་པ་འཇིག་འཇིག་པ་བསྡད་ཀྱི་རེད་མ་གཏོགས་གནས་པ་ཡོང་ཐུབ་ཀྱི་མ་རེད་ལབ་སོང་སྟེ། འདི་ཏོག་ཙམ་འགྲིག་ས་མ་རེད་ཟེར་བ་རེད། ཁོས་ག་རེ་ཟེར་ན། སྤྱིར་བུམ་པ་དང་མི་རྟག་པ་གཅིག་ཡིན་ན་ཡང་བུམ་པ་ཟེར་ལབ་དུས་ད་ལྟ་གནས་པའི་སྐབས་རེད། ད་ལྟ་གནས་པའི་སྐབས་སུ་གནས་པ་དེ་སྟོབས་ཆེ་བ་ཡོད་རེད། མི་རྟག་པ་དེ་སྟོབས་ཆུང་བ་ཡོད་རེད། བྱས་ཙང་སྟོབས་ཆུང་བ་མི་རྟག་པ་གིས་སྟོབས་ཆེ་བ་གནས་པ་དེ་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་ན་ཟེར་བ་རེད། དེ་འདི་ལ་ལན་འདི་སྤྲད་པ་རེད། དེ་ནི་ད་གོ་རྒྱུ་ཞེ་དྲག་མི་འདུག་ཟེར་བ་རེད། དེ་ནི་ཕྱི་ནས་ངེས་པར་གོ་ལྡོག་ ཕྱིན་ནས་དེ་དག་ངེས་པར་ཁོ། ལྡོག་པར་ཅི་ཡིས་མཐོང་བར་གྱུར་ཏེ་ཟེར་བ་ད་བསྡོམས་ནས་ད་དེ་ནས། ཕྱིན་ནས་དེ་དག་ངེས་པར་གོ། ལྡོག་པར་ཅི་ཡིས་མཐོང་བར་གྱུར་ཏེ་བསྡོམས་ནས། ད་འདི་ལ་ཁྱེད་རང་དེ་ལ་གོ་རྒྱུ་ཞེ་དྲག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དངོས་པོ་ཚང་མ་ཐ་མ་འཇིག་འགྲོ་གི་རེད་ཟེར་ཁྱེད་རང་བཤད་ཀྱི་འདུག་ཨ་ཟེར། དངོས་པོ་ཡིན་ནས་བཟུང་ཐ་མར་མེད་པར་ཆགས་འགྲོ་གི་རེད་ཟེར་ལབ་ཀྱི་འདུག་ཨ་ཟེར། དེ་འདྲ་ཆགས་ན། དེ་ནས། སྔོན་མ་སྟོབས་ཆུང་ཆུང་ཡིན་མཁན་གྱི་མི་རྟག་པ་དེ་རྗེས་མ་སྟོབས་ཆེན་པོ་ག་འདྲ་ཅན་ཆགས་པ་རེད། དེ་ལ་རྒྱུ་མཚན་གང་ཡང་མི་འདུག་ཟེར་བ་རེད། སྔོན་མ་ད་བུམ་པ་ཡིན་པའི་སྐབས་སུ་མི་རྟག་པ་སྟོབས་ཆུང་ཡིན་པའི་སྐབས་ཀྱི་རྐྱེན་སྟོབས་ཆུང་ཡིན་པའི་སྐབས་དང་། ད་ལྟ་དེ་ནི་མི་རྟག་པ་སྟོབས་ཆེན་ཡིན་པའི་སྐབས་གཉིས་ལ་དེ་ནི་མ་འདྲ་བའི་ཁྱད་པར་བཟོ་མཁན་གྱི་རྒྱུ་ནི་མེད་པ་འདྲ་འདྲ་རེད་ཟེར་བ་རེད། ད་ཕྱིན་ནས་དེ་དག་ངེས་པར་གོ། ལྡོག་པར་ཅི་ཡིས་མཐོང་བར་གྱུར་ཏེ་ཟེར་བ་རེད། བསྡོམས་ནས། ཕྱིན་ནས་དེ་དག་ངེས་པར་གོ། ལྡོག་པར་ཅི་ཡིས་མཐོང་བར་གྱུར་ཏེ། ད་ཁྱེད་རང་གི་སྐད་ཆ་དེ་ལ་གོ་རྒྱུ་ཞེ་དྲག་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཁྱེད་རང་ལབ་དུས་དངོས་པོ་ཐམས་ཅད་ཐ་མ་འཇིག་འགྲོ་གི་རེད་ཟེར་གྱི་འདུག་དེ་དུས་སྐབས་ལ་ཐ་མ་འཇིག་འགྲོ་དུས་སྐབས་ལ་དེ་ནས་འཇིག་པ་སྟོབས་ཆེ་བ་གནས་པ་སྟོབས་ཆུང་བ་དེ་སུས་བཟོས་པ་རེད། སུས་བཟོས་པ་རེད། རྒྱུ་ག་རེ་ལ་བཟོས་པ་རེད། དེ་ལ་བཟོ་མཁན་རྒྱུ་ཡོད་མ་རེད་ཟེར་བ། སྔོན་མ་མི་རྟག་པ་ཡིན་པའི་སྐབས་སུ་གནས་པ་སྟོབས་ཆེ་བ་བཟོ་མཁན། སྟོབས་ཆེ་བ་བཟོ་མཁན་དང་། མི་རྟག་པ་སྟོབས་ཆུང་བ་བཟོ་མཁན་ཡང་ཡོད་མ་རེད། རྗེས་མ་འཇིག་པའི་སྐབས་སུ་འཇིག་པ་སྟོབས་ཆེ་བ་དང་གནས་པ་སྟོབས་ཆུང་བ་བཟོ་མཁན་ཡོད་མ་རེད། རྒྱུ་ག་རེ་ལ་ཟེར་བ་མཐོང་གི་འདུག་དེ་ལ་གོ་རྒྱུ་ཞེ་དྲག་མི་འདུག་ཟེར་བ་རེད། དེ་བཤད་ད་དེ་ནི། དེ་འདི་བ་ལ་ད་འདི་བ་ལ་ཡང་ཁོ་གི་འདི་རེད། ཁོ་འདི་རེད། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི་སྟེ། ད་མུ་མཐུད་དགོས་རེད། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི་སྟེ་ཟེར་བ། ཡང་སྐྱོན་གཞན་འདི་རེད། སྐྱོན་གཞན་འདི་རེད། སྐྱོན་གཞན་འདི་བརྗོད་ཀྱི་རེད་ཟེར་བ་རེད། དེ་ནས་མི་རྟག་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པ་དེ། སྐད་ཅིག་སྐད་ཅིག་གིས་འཇིག་པ་དེ་སྟོབས་ཆེན་པོ་དངོས་པོ་ཀུན་ལ་ཡོད་ཟེར་ཁྱེད་རང་ཁས་ལེན་པ་ཡིན་ན་ཟེར་བ་རེད། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི་སྟེ། གལ་སྲིད་ཁྱེད་རང་གིས་སྐད་ཅིག་སྐད་ཅིག་གིས་འཇིག་པ་སྟོབས་ཆེན་པོ་སྟོབས་ཆེན་པོ་དེ་དངོས་པོ་ཀུན་ལ་ཡོད་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཀུན་ལ་གནས་པ་མེད་པའམ་སྟེ། ཨ་ནི་དངོས་པོ་ཚང་མ་ལ་སྐད་ཅིག་དངོས་པོ་ཚང་མ་ལ་མ་འཇིག་པར་གནས་པ་ཟེར་ཏེ་རྩ་བ་ནས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་ཐམས་ཅད་མི་རྟག་མིན་ཏེ། ཡང་ན་དེ་ནི་དངོས་པོ་ཐམས་ཅད་ལ་སྐད་ཅིག་སྐད་ཅིག་འཇིག་པའི་མི་རྟག་པ་ཟེར་མེད། མི་རྟག་པ་སྟོབས་ཆེ་བ་དེ་མེད་ཟེར་ཁས་ལེན་པ་ཡིན་ན། དེ་ནི་ད་གནས་པ་སྟོབས་ཆེ་བ་ཆགས་འགྲོ་བ་ཡིན་དུས་དངོས་པོ་ཐམས་ཅད་དེ་ནི་དངོས་པོ་ཐམས་ཅད་དེ་ནི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི་སྟེ། ད་བསྡོམས་ནས་གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི། ད་སྟོབས་ཆུང་མིན་ས་སྟོབས་ཆེན་པོ་ཟེར་བ་རེད། གལ་ཏེ་མི་རྟག་སྟོབས་ཆུང་མིན། དངོས་པོ་ཀུན་ལ་ཡོད་ན་ནི་སྟེ། གལ་སྲིད་ཁྱེད་རང་གིས་དེ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བ་སྟོབས་ཆེན་པོ་གཅིག་བུམ་པ་ལ་སོགས་པའི་དངོས་པོ་ཀུན་ལ་ཡོད་ཟེར་ཁས་བླངས་པ་ཡིན་ན་སོ། ཀུན་ལ་གནས་པ་མེད་པའམ་སྟེ། ཨ་ནི་བུམ་པ་ལ་སོགས་པའི་དངོས་པོ་ཚང་མ་མ་འཇིག་པར་གནས་པ་ཟེར་མཁན་དེ་རྩ་བ་ནས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཡང་ན་ཐམས་ཅད་མི་རྟག་མིན་ཏེ། ཡང་ན་དེ་ནི་དངོས་པོ་ཐམས་ཅད་ལ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་དེ་སྟོབས་ཆེན་པོ་མེད་ཟེར་ཁས་བླངས་ན། དེ་ནི་དངོས་པོ་ཐམས་ཅད་མ་འཇིག་པར་གནས་པའི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། རྟག་པ་ཆགས་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་འདི་བཤད་སོང་རེད། དེ་ཡང་སྐྱོན་གཞན་ཡང་སྐྱོན་བརྗོད་ད་དེ་གནས་པ་བཀག་པའི་གནས་པ་བཀག་གི་རོ། དེ་གནས་པ་བཀག་པའི་སྐྱོན་གཞན་དེ་ཡང་རྒྱུ་དྲི་བ་གཞན་དག་བཏང་བ་རེད། ཨ་ནི་ད་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་རེད་དམ་མི་རྟག་པ་དེ་བུམ་པའི་རྗེས་སུ་ཡོད་རེད་ཟེར་དྲི་བ་བཏང་བ་རེད། ད་ཡང་རྒྱུ་དྲི་དགོས་རེད། ཨ་ནི་ཁྱེད་རང་གིས་ད་མི་རྟག་པ་ཅིག་ཁྱེར་སླེབས་སོང་ཨ་ཟེར་གོང་དུ། དེ་ནི་དེ་འདྲའི་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་རེད་དམ། ཨ་ནི་མི་རྟག་པ་དེ་བུམ་པའི་རྗེས་སུ་ཡོད་རེད་ཟེར་དྲི་བ་བཏང་། ཨ་ནི་དྲི་བ་དང་པོ་ལ་ལན་སྤྲད་ན་ཡང་འགྲིག་གི་མ་རེད། གཉིས་པ་ལ་ལན་སྤྲད་ན་ཡང་འགྲིག་གི་མི་འདུག་ཟེར་བ་རེད། གལ་ཏེ་རྟག་ཏུ་མི་རྟག་ཉིད་དེ། དེ་ནི་གལ་སྲིད་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་ན་ཟེར་བ་རེད། ཡང་ན་རྟག་ཏུ་གནས་ཡོད་མིན་ཏེ། ཨ་ནི། བུམ་པ་མ་འཇིག་པར་གནས་པ་ཟེར་མཁན་ཅིག་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་དང་པོ་ང་ཚོ་དྲི་བ་བཏང་པ་རེད་བ། བུམ་པ་དེ། མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་དམ། མི་རྟག་པ་དེ་བུམ་པའི་རྗེས་སུ་ཡོད་རེད་ཟེར་དྲི་བ་གཉིས་བཏང་རེད། ད་དྲི་བ་གཉིས་དང་དྲི་བ་དང་པོ་ལན་སྤྲད་པ་ན་འགྲིག་མི་འདུག་ཟེར་བ་རེད། ད་གལ་ཏེ། གལ་ཏེ། གལ་ཏེ་རྟག་ཏུ་མི་རྟག་ཉིད་དེ། ཨ་ནི་དྲི་བ་དང་པོ་ལྟར་དུ་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་ཟེར་ལབ་པ་ཡིན་ན། ཡང་ན་རྟག་ཏུ་ཡོད་མ་ཡིན་ཏེ། ཨ་ནི་བུམ་པ་མ་འཇིག་པར་གནས་པ་ཟེར་ནས་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ནས་ད། དེ་ནས་དྲི་བ་གཉིས་པ་ལྟར་དུ་དྲི་བ་གཉིས་པ་ལྟར་དུ་གལ་སྲིད་ཁྱེད་རང་གིས་བུམ་པ་དེ། མི་རྟག་པ་དེ་བུམ་པའི་རྗེས་སུ་ཡོད་ཟེར་ཁས་བླངས་པ་ཡིན་ན། ཡང་ན་རྟག་པར་གྱུར་ཟིན་དང་པོ་བུམ་པ་དེ་རྟག་པ་ཆགས། དེ་ནས་ཕྱི་ནས་བུམ་པ་དེ་མི་རྟག་པ་ཆགས་སོང་བ་རེད་ཟེར་བ། དེ་འདྲ་ཡིན་ན་དངོས་པོ་གཅིག་ལ་རྟག་མི་རྟག་ཁྱད་ཆོས་གཉིས་ཡོད་པ་དེ་སྲིད་ཀྱི་མ་རེད་ཟེར་བ། ཡ་ད་དྲི་བ་དེ་དེ་འདྲ་བྱས་པ་ར་དྲི་བ་དེ་དང་པོ་དྲི་བ་ག་རེ། མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་དམ་མི་རྟག་པ་དེ་བུམ་པའི་རྗེས་སུ་ཡོད་རེད་ཟེར་བ་རེད། ཨ་ནི། དྲི་བ་དང་པོ་དང་ལན་སྤྲད་ན་འགྲིག་གི་ཡོད་མ་རེད་ཟེར། དྲི་བ་དང་པོ་ལན། གལ་ཏེ་རྟག་ཏུ་མི་རྟག་ཉིད་དེ། གལ་སྲིད་ཁྱེད་རང་གིས་མི་རྟག་པ་དེ་བུམ་པ་དང་མཉམ་དུ་ག་དུས་ཡིན་ན་ཡང་ཡོད་ཟེར་ཁས་ལེན་པ་ཡིན་ན། ཡང་ན་རྟག་ཏུ་གནས་ཡོད་མིན་ཏེ། ཨ་ནི་བུམ་པ་དེ་མ་འཇིག་པར་གནས་པ་ཟེར་མཁན་དེ་རྩ་བ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བ། ད་དྲི་བ་གཉིས་པ་ལྟར་དུ་དྲི་བ་གཉིས་པ་ལྟར་དུ་དེ་ནི། མི་རྟག་པ་དེ་བུམ་པའི་རྗེས་སུ་ཡོད། མི་རྟག་པ་དེ་བུམ་པ་ལ་རྗེས་སུ་ཡོད་ཟེར། མི་རྟག་པ་དེ་བུམ་པ་ལ་བུམ་པའི་རྗེས་སུ་ཡོད་ཟེར་ལབ་པ་ཡིན་ན་ཟེར་ད། ད་དེ་མི་རྟག་པ་དེ་བུམ་པ་ལ་རྗེས་སུ་ད་མཇུག་མཇུག་ལ་ཡོད་ལབ་པ་ཡིན་ན་ཟེར། མི་རྟག་པ་དེ་བུམ་པ་ལ་མཇུག་མཇུག་སུ་མཇུག་མཇུག་ལ་ཡོད་ལབ་པ་ཡིན་ན་ཟེར་བ། ཡང་ན་རྟག་པར་གྱུར་ཟིན་ནས་ཏེ། ཨ་ནི་བུམ་པ་དེ་དང་པོ་རྟག་པ་ཆགས། དེ་ནས་ཕྱི་ནས་མི་རྟག་ཕྱིས་སུ་དེ་ནས་བུམ་པ་དེ་མི་རྟག་པར་གྱུར་འགྲོ་བ་རེད་ཟེར། དེ་འདྲའི་དངོས་པོ་གཅིག་ལ་དང་པོ་རྟག་པ་དེ་ནས་མི་རྟག་པ་དེ་འདྲ་ནི་སྲིད་ཀྱི་མ་རེད་ཟེར་བ། ད་དྲི་བ་གཉིས་པ་ལྟར་བ། འདི་དེ་དྲི་བ་བཏང་དུས་དང་པོ་ང་ཚོ་དེ་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་དམ། ཡང་ན་མི་རྟག་པ་དེ་བུམ་པ་ལ་རྗེས་ལ་ཡོད་རེད་ཟེར། བུམ་པའི་རྦད་དེ་མཇུག་ལ་མ་རེད། བུམ་པའི་རྗེས་ལ། ད་དང་པོ་བུམ་པ་དེ་དཔེར་ན། སྐད་ཅིག་མང་པོ་ཡོང་གི་ཡོད་པ་ཡིན་ན། སྐད་ཅིག་དཔེར་ན་བུམ་པ་དེ་སྐད་ཅིག་10་ལ་ཡོད་པ་ཡིན་ན། སྐད་ཅིག་ལྔ་ཡི་སྐབས་ལ་མི་རྟག་པ་མེད་པ་བྱས། སྐད་ཅིག་དྲུག་པ་བདུན་པའི་སྐབས་སུ་དེ་ནི་བུམ་པ་ལ་མི་རྟག་དཔེར་ན་བུམ་པ་དེ་སྐད་ཅིག་10་རིང་ལ་བསྡད་ཀྱི་ཡོད་པ་ཡིན་ན། སྐད་ཅིག་དང་པོ་ནས་ལྔ་པའི་བར་དུ་མི་རྟག་པ་མེད་པ་བྱས། ཨ་ནི་སྐད་ཅིག་དྲུག་པ་ནས་བཟུང་མི་རྟག་པ་ཡོད་པ་ཡིན་ན། ཨ་ནི་སྐད་ཅིག་དང་པོ་ལྔ་ཡི་སྐབས་སུ་བུམ་པ་རྟག་པ། མི་རྟག་པ་མེད་པ་རེད། ཨ་ནི་སྐད་ཅིག་ཕྱི་མ་ལྔ་ཡི་སྐབས་སུ་བུམ་པ་མི་རྟག་པ་ཆགས་པ་རེད། ཨ་ནི་བུམ་པ་གཅིག་ལ་རྟག་མི་རྟག་གཉིས་ཆགས་འགྲོ་གི་འདུག་ཟེར་བ་དེ་ལབ་པ་རེད། ཡང་ན་ད་དྲི་བ་གཉིས་པ་དྲི་བ་གཉིས་པ་ལྟར་དུ་ཟེར་བ་རེད། དེ་ནས་ད་དཔེར་ན་བུམ་པ་གཅིག་ལ་དེ་བུམ་པ་གཅིག་སྐད་ཅིག་10་རིང་ལ་བསྡད་ཀྱི་ཡོད་པ་ཡིན་ན་ཟེར་བ་རེད། བུམ་པ་གཅིག་སྐད་ཅིག་10་རིང་ལ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་མི་རྟག་པ་དེ་བུམ་པ་དང་། མི་རྟག་པ་དེ་བུམ་པ་སྐད་ཅིག་དང་པོ་དང་མཉམ་དུ་ཡོད་པའམ། ཨ་ནི་མི་རྟག་པ་དེ་བུམ་པ་སྐད་ཅིག་དྲུག་པ་ནས་མཉམ་དུ་ཡོད་པ་ཡིན་དྲིས་པ་དང་གཅིག་པ་རེད། ཨ་ནི་བྱས་ཙང་མི་རྟག་པ་དེ་བུམ་པ་དང་མཉམ་དུ་ཡོད་པའམ། ཡང་ན་མི་རྟག་པ་དེ་བུམ་པ་ལ་རྗེས་ལ་མཇུག་མཇུག་ལ་ཡོད་ལབ་པ་ཡིན་ན་ཟེར་བ་རེད། སྐྱོན་འདུག་ཟེར་བ་རེད། གལ་ཏེ་རྟག་ཏུ་མི་རྟག་ཉིད་དེ། ཨ་ནི། གལ་སྲིད་དྲི་བ་དང་པོ་ལྟར་དུ་མི་རྟག་པ་དང་བུམ་པ་དང་མཉམ་དུ་ག་དུས་ཡིན་ན་ཡང་ཡོད་ལབ་པ་ཡིན་ན། ཡང་ན་རྟག་ཏུ་གནས་ཡོད་མིན་ཏེ། ཨ་ནི་བུམ་པ་དེ་ག་དུས་ཡིན་ན་ཡང་མ་འཇིག་པར་གནས་པ་ཟེར་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་དྲི་བ་གཉིས་པ་ལྟར་དུ་ཨ་ནི། མི་རྟག་པ་དེ་བུམ་པ་ལ་རྗེས་དེ་བ་ཡོད་ལབ་པ་ཡིན་ན། ཡང་ན་རྟག་པར་གྱུར་ཟིན་ནི་ཟེར་ཏེ་དང་པོ། དེ་ནི་བུམ་པ་དེ་རྟག་པ་ཆགས། དེ་ནས་ཕྱིས་ནས་མི་རྟག་རྗེས་མ་བུམ་པ་དེ་མི་རྟག་པ་ཆགས་འགྲོ་གི་རེད། དེ་འདྲ་ནི་དངོས་པོ་གཅིག་ལ་ཡོང་ཐུབ་པའི་ཁོ་རང་ཡོད་མ་རེད་ཟེར་བ་རེད། ད་འདི་གི་སྐྱོན་དེ་འདི་སྐྱོན་དེ་མེད་པར་བཟོ་ཡིན་འགྲོ་བ། ད་འདི། འོ་དེ་ད་དེ་འདི་རེད་བ། དེ་ད་དེ་འདི་རྗེས་ལ་འདི་རེད་བ་ག་སོ་རེད། དེ་ནས་ཡང་ཁོས་ལན་ཅིག་སྤྲད་པ་རེད། ད་ནི་དེ་ཁོས་ཚུར་ལ་ལན་ཅིག་སྤྲད་པ་རེད། གལ་ཏེ་གནས་པ་མི་རྟག་དང་ལྷན་ཅིག་དངོས་པོ་ལ་ཡོད་ན་ཟེར་འདི་ཁོའི་ལན་རེད། གལ་ཏེ། གལ་ཏེ་དངོས་པོ་མི་རྟག་དང་ལྷན་ཅིག་དངོས་པོ་ལ་ཡོད་ན་སྟེ། ཡང་གལ་སྲིད་ཁྱེད་རང་གི་གནས་པ་དེ་མི་རྟག་པ་དང་མཉམ་དུ་དེ་ནས་བུམ་པ་ལ་ཡོད་ལབ་པ་ཡིན་ན་ཟེར་བ་རེད། ཡང་ཁྱེད་རང་གི་གལ་ཏེ་གནས་པ་མི་རྟག་དང་ལྷན་ཅིག་དངོས་པོ་ལ་ཡོད་ན་སྟེ། ཡང་གལ་སྲིད་ཁྱེད་རང་གི་མ་འཇིག་པར་གནས་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་དང་མཉམ་དུ་བུམ་པ་ལ་ཡོད་ཟེར་ཁས་ལེན་བྱས་པ་ཡིན་ན་ཟེར་བ་རེད། གལ་ཏེ་གནས་པ་མི་རྟག་དང་ལྷན་ཅིག་དངོས་པོ་ལ་ཡོད་ན་སྟེ། གལ་སྲིད་ཁྱེད་རང་གི་མ་འཇིག་པར་གནས་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་དང་མཉམ་དུ་བུམ་པ་ལ་ཡོད་ལབ་པ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་ཆེན་པོ་ཡོད་རེད། མི་རྟག་ལོག་པར་གྱུར་པའམ་སྟེ། མི་རྟག་ལོག་པར་གྱུར་རམ་སྟེ། བུམ་པ། ཡང་ན་བུམ་པ་སྐད་ཅིག་སྐད་ཅིག་གིས་འཇིག་ཟེར་བ་དེ་རྫུན་ཆགས་སོང་བ་རེད་ཟེར་བ། ག་རེ་ཟེར་ན། དེ་ནི་བུམ་པ་དེ་སྐད་ཅིག་སྐད་ཅིག་གིས་མ་འཇིག་པར་གནས་པ་དང་མཉམ་དུ་ཡོད་པར་ཁས་བླངས་སོང་ཟེར་བ་རེད། ད་འདིར་བུམ་པ་ལོག་པར་གྱུར་པའམ་སྟེ། ད་བུམ་པ་ལོག་པར་གྱུར་པའམ་སྟེ། ཨ་ནི་ག་སོ་རེད། ཡང་ན་བུམ་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་རེད་ཟེར་བ་དེ་རྫུན་ཆགས་འགྲོ་གི་འདུག་ཟེར། ག་རེ་ཟེར་ན། བུམ་པ་དེ་སྐད་ཅིག་སྐད་ཅིག་གིས་མ་འཇིག་པར་གནས་པ་དང་མཉམ་དུ་ཡོད་ཟེར་ཁྱེད་རང་ཁས་བླངས་སོང་ང་ཟེར་བ་རེད། ཡང་ན་གནས་པ་རྫུན་པར་གྱུར་ཏེ། ཡང་ན་ནི་དེ་ནི་བུམ་པ་དེ་མ་འཇིག་པར་གནས་པ་ཡིན་ཟེར་བ་དེ་རྫུན་ཆགས་འགྲོ་གི་འདུག་ག་རེ་ཟེར་ན། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཟེར་བ་དང་མཉམ་དུ་ཡོད་ཟེར་ཁྱེད་རང་ལབ་སོང་ང་ཟེར་བ་རེད། ད་འདི་མགོ་ཤུགས་ལོག་ཡ་ར་བ་རེད། ཡང་ན་ཡང་མི་རྟག་ལོག་པར་གྱུར་པའམ་ཟེར་ཏེ། བུམ་པ་མི་རྟག་པ་ཟེར་མཁན་དེ་རྫུན་ཆགས་འགྲོ་གི་འདུག་ཡང་ན་ནི་བུམ་པ་མ་འཇིག་པར་གནས་པ་ཟེར་རྫུན་ཆགས་འགྲོ་གི་འདུག་ཟེར་བ་འདི་བཤད་ན་ག་རེ་ཟེར་ན། མི་རྟག་ལོག་པར་གྱུར་པའམ་སྟེ། ཨ་ནི་ཁོས་འདི་ལབ་དགོས་རེད་བ། ཁོས་ལབ་ཡ་འདི་རེད། སྐད་ཅིག་མ་འཇིག་པར་གནས་པ་དེ་སྐད་ཅིག་སྐད་ཅིག་གིས་མི་རྟག་པ་དང་མཉམ་དུ་བུམ་པ་ལ་ཡོད་ལབ་རེད་བ། དེ་མ་འཇིག་སོང་རེད། ཨ་ནི་མི་རྟག་ལོག་པར་གྱུར་པའམ་སྟེ། ཁྱེད་རང་སྐད་ཆ་བཤད་སྟངས་ལྟར་བྱས་པ་ཡིན་ན་ནི། ཡང་ན་བུམ་པ་སྐད་ཅིག་སྐད་ཅིག་གིས་འཇིག་ཟེར་བ་དེ་རྫུན་ཆགས་འགྲོ་གི་འདུག་ཟེར་བ། ག་རེ་ཆགས་པའི་རྒྱུ་མཚན་ག་རེ། བུམ་པ་སྐད་ཅིག་གིས་མ་འཇིག་པར་གནས་པ་དང་མཉམ་དུ་ཡོད་ཟེར་ལབ་སོང་ང་ཟེར་བ་རེད། ཡང་ན་གནས་པ་རྫུན་པར་གྱུར་ཏེ། ཡང་ན་ནི་ཁྱེད་རང་གི་བཤད་སྟངས་དེ་དེ་ནི་བུམ་པ་མ་འཇིག་པར་གནས་པ་ཡིན་ཟེར་བའི་སྐད་ཆ་དེ་རྫུན་ཆགས་འགྲོ་གི་འདུག་ག་རེ་ཟེར་ན། བུམ་པ་དེ་སྐད་ཅིག་སྐད་ཅིག་གིས་འཇིག་པ་དང་མཉམ་དུ་ཡོད་ཟེར་ཁྱེད་རང་ཁས་བླངས་སོང་ང་ཟེར་བ་རེད། འོ་འདི་ལབ་གི་ཡོད་རེད། ད་འདི་བར་དུ་ག་རེ། དུས་ཀྱི་རྒྱུ་དངོས་པོ་བཀག་པ་རེད། ད་ཁོས་ཟེར་དུས་ཡོད་རེད། ག་རེ་ཟེར་རྒྱུ་དངོས་པོ་ཡོད་པའི་ཕྱིར་ཟེར་བ་རེད། ད་དེ་འདི་བར་དུ་དུས་ཀྱི་རྒྱུ་དངོས་པོ་བཀག་པ་རེད། ད་དེ་ནས་སྒྲུབ་བྱེད་གཉིས་པ་དེ་རེད་བ། ཡང་ཁོས་ཟེར་གི་རེད། ད་འདི་མ་ད་ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་དྲན་པ་དྲན་པའི་རྟགས་དགག་པ་ཟེར་དེ་རེད། ཁོས་ཟེར་དུས་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་འདས་པའི་དངོས་པོ་ཡོད་རེད་ཟེར་བ་རེད། འདས་པའི་དངོས་པོ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་འདས་པའི་དུས་ན་འདི་དང་འདི་ལྟ་བུ་ཅིག་གྱུར་སོང་ཟེར་དྲན་རྒྱུ་འདུག་ཨང་ཟེར་བ་རེད། ད་འདི་ཟེར་གི་རེད། ཁོས་ཟེར་གི་རེད། དུས་ཡོད་རེད། དུས་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། དུས་ཀྱི་རྒྱུ་འདས་པའི་དངོས་པོ་ཡོད་རེད་ཟེར་བ་རེད། གལ་སྲིད་འདས་པའི་དངོས་པོ་མེད་ན། ང་འདི་དང་འདི་ལྟ་བུ་ཅིག་ཏུ་སྐྱེ་བ་བླངས་པ་ཡིན་ཟེར་ན་དྲན་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར། སྔས་མ་ངས་འདི་དང་འདི་བྱས་པ་ཡིན་ཟེར་དྲན་ཁོ་རང་མེད་པར་ཆགས་འགྲོ་གི་རེད་ཟེར་བྱུང་ན་ཟེར་བ་རེད། ད་འདི་གི་གང་ཡང་དྲན་པ་དེ་འདས་པ་དྲན་པ་དེ་གི་དུས་ཀྱི་རྒྱུ་དངོས་པོ་དུས་ཀྱི་རྒྱུ་དངོས་པོ་ཡོད་པར་སྒྲུབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་ཤེས་པར་འདི་དོན་དག་འདི་རེད། ད་ཁོ་གིས་ཟེར་དུས་དུས་ཡོད་རེད། ག་རེ་ཟེར་ན་དུས་ཀྱི་རྒྱུ་འདས་པའི་དངོས་པོ་ཡོད་རེད་ཟེར་བ་རེད། འདས་པའི་དངོས་པོ་ཡོད་པའི་སྒྲུབ་བྱེད་ག་རེ་རེད་ཟེར་ན། དེ་ནི་དྲན་རྒྱུ་འདུག་ཨང་ཟེར། འདས་པའི་ཡུལ་དེ་དྲན་རྒྱུ་འདུག་ཨང་ཟེར་བ་རེད། དེ་ང་རང་ཚོ་ཕར་ལན་སྤྲད་དུས། དེ་ནི་འདས་པའི་དངོས་པོ་དྲན་པ་དེ་གིས་ཁྱེད་རང་གི་དུས་ཀྱི་རྒྱུ་དངོས་པོ་བདེན་པར་གྲུབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། ཁོ་རྨི་ལམ་གྱི་ཡུལ་དྲན་པ་ནང་བཞིན་རེད། རྨི་ལམ་གྱི་ཡུལ་དྲན་ན་ཡུལ་རྫུན་པ་དྲན་པའི་དྲན་པ་རྫུན་པ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། མཐོང་ཟིན་དངོས་པོ་མི་སྣང་ཞིང་སྟེ། ད་མཐོང་ཟིན་དངོས་པོ་མི་སྣང་ཞིང་སྟེ། སྔར་མཐོང་བའི་བུམ་པ་ནི་ཞིག་ཚར། སླར་ཡང་སེམས་བསྐྱེད་མེད་དེ་ན་སྟེ། ཡང་བསྐྱར་བུམ་པ་མཐོང་བའི་མིག་གི་སེམས་དེ་ནི་སྐྱེས་ནས་མིག་གི་སེམས་ནི་སྐྱེས་ནས་ཡོད་མ་རེད་ཟེར་བ་རེད། ད་མཐོང་ཟིན་དངོས་པོ་མི་སྣང་ཞིང་ཟེར་ན། སྔར་མཐོང་བའི་བུམ་པ་དེ་ནི་ཞིག་ཚར། སླར་ཡང་སེམས་བསྐྱེད་མེད་དེ་ན་སྟེ། ཡང་བསྐྱར་ བུམ་པ་དང་མཐོང་བའི་མིག་གི་སེམས་སྐྱེས་ནས་ཡོད་མ་རེད། མེད་པའི་རྒྱུ་མཚན་དེ་ན། ད་འདས་པའི་བུམ་པ་དྲན་པའི་དྲན་པ་ཅིག་ཡོད་རེད་ཟེར་བ་རེད། དེ་དྲན་པ་དེ་ཡུལ་རྫུན་པ་དྲན་པའི་དྲན་པ་བདེན་པར་མ་གྲུབ་པ་རེད་ཞེས་པ་རེད། ད་ཡོད་རེད། མཐོང་ཟིན་དངོས་པོ་མི་སྣང་ཞིང་སྟེ། སྔར་མཐོང་ཚར་བའི་བུམ་པ་ནི་ཞིག་ཚར་བ་རེད། འགག་ཚར་བ་རེད། ཨ་ནི་ད་ལྟ་མཐོང་ཡ་ཡོད་མ་རེད་ཟེར་བ་རེད། ད་དེ་མཐོང་ཟིན་དངོས་པོ་མི་སྣང་ཞིང་སྟེ། སྔར་མཐོང་ཚར་བའི་བུམ་པ་དེ་ནི་འགག་ཚར་བ་རེད། ཞིག་ཚར་བ་རེད། དེ་ཡིན་དུས་སླར་ཡང་སེམས་སྐྱེ་མེད་དེ་ན་ཡང་བསྐྱར་བུམ་པ་དེ་མཐོང་བའི་མིག་གི་སེམས་སྐྱེ་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། ད་ཡོད་རྒྱུ་ག་རེ་ཡོད་རེད་ཟེར་ན། འདས་པའི་བུམ་པ་དྲན་པའི་དྲན་པ་ཅིག་ཡོད་རེད་ཟེར་བ་རེད། འདི་གི་དྲན་པ་འདི་གིས་ཁྱེད་རང་གི་དེ་ནས་དུས་ཀྱི་རྒྱུ་དངོས་པོ་བདེན་པར་གྲུབ་པ་སྒྲུབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར། ག་རེ་ཟེར་ན། དྲན་པ་ཞེས་བྱ་ལོག་པ་ཡི་དོན་ལ་སྟེ། དྲན་པ་ཟེར་མཁན་དེ་ཡུལ་བདེན་པར་མ་གྲུབ་པ་དྲན་པའི་ལོག་པ་ཁོ་ན་བྱུང་། དྲན་པ་བདེན་པར་མ་གྲུབ་པ། དྲན་པ་བདེན་པར་མ་གྲུབ་པ་ཅིག་བྱུང་བ་རེད་ཟེར་བ་རེད། འདི་གིས་ནི་གང་ཡང་ཕན་ཐོགས་ཀྱི་མ་རེད། དཔེར་ན་རྨི་ལམ་གྱི་ཡུལ་དྲན་པའི་དྲན་པ་རེད། དྲན་པ་ནང་བཞིན་རེད། རྨི་ལམ་གྱི་ཡུལ་ཁོ་རང་བདེན་པར་མ་གྲུབ་པ་རེད། རྨི་ལམ་གྱི་ཡུལ་བདེན་པར་མ་གྲུབ་པ་དེ་དྲན་པའི་དྲན་པ་ཁོ་རང་བདེན་པར་མ་གྲུབ་པ་རེད། བྱས་ཙང་། དྲན་པ་ཅིག་ཡོད་རེད་དེ། དྲན་པ་ཁོ་རང་གི་ཡུལ་ཁོ་རང་བདེན་པར་མ་གྲུབ་པ་རེད། དེ་བདེན་པར་མ་གྲུབ་པ་ཡུལ་དེ་གིས་ཁྱོད་རང་གི་དུས་ཀྱི་རྒྱུ་སྒྲུབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། ལགས་སོ།